ཨི་སི་རལ་གྱི་རྒྱལ་ས་ཊེལ་ཨ་བིབ་ཏུ་མི་མང་བརྒྱ་ཕྲག་གིས་བསྐྱར་དུ་ངོ་རྒོལ་སྐད་འབོད་བྱས་ཏེ། རྒྱལ་ཡོངས་འོས་བསྡུ་གསར་དུ་བྱེད་དགོས་པ་དང་། ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་སྲིད་དབང་ནས་ཕྱིར་དབྱུང་གཏོང་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། I want ངས་ལོ་གཅིག་གམ་གཉིས་ཀྱི་ནང་ཚུད་མ་ཡིན་པར་ད་ལྟ་རང་འཕྲལ་མྱུར་དུ་འོས་བསྡུ་བྱེད་དགོས་པའི་རེ་འདུན་བྱེད་ཀྱི་ཡོད། གཏའ་མར་བཙན་ཁྲིད་བྱས་པ་ཚང་མ་གློད་གྲོལ་ཡོང་རྒྱུ་ལ་རེ་འདུན་བྱེད་ཀྱི་ཡོད། གང་ལགས་ཟེར་ན་ཨི་སི་རལ་གཞུང་གིས་ཁོང་ཚོ་ཕྱིར་ལོག་བྱ་རྒྱུར་འདོད་མོས་བྱེད་ཀྱི་མི་འདུག་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཉེ་ཆར་ཧ་མ་སི་ཀྱི་ཐོག་ལ་སྲིད་དོན་དང་དྲག་པོའི་གནོན་ཤུགས་ཇེ་ཆེར་གཏོང་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། མི་མང་ངོ་རྒོལ་བ་རྣམས་ཀྱིས་སྲིད་བློན་ནེ་ཐན་ཡ་ཧུ་གཞུང་གིས་ཧ་མ་སི་ཀྱིས་བཀག་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་རྣམས་གློད་གྲོལ་ཐོབ་རྒྱུར་འགན་འཁུར་ཆེ་བཞེས་གནང་གི་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་དྲག་དམག་སྒྲིག་འཛུགས་ཀྱིས་ཨི་སི་རལ་གྱི་ས་ཐོག་ཏུ་དྲག་རྒོལ་དེ་བྱས་ཏེ། མི་གྲངས་1200བསད་པ་དང་། དེ་མིན་མི་གྲངས་250བཙན་ཁྲིད་བྱས་པ་ནས་བཟུང་། ཨི་སི་རལ་གྱི་ནང་ལ་སྲིད་གཞུང་ལ་ངོ་རྒོལ་དེ་དག་རྒྱུན་ལྡན་གྱི་གནས་ཚུལ་ལྟ་བུ་ཞིག་ཆགས་ཡོད་པ་རེད། རིང་མིན་ཕྱི་ཟླ་4པའི་ཟླ་མཇུག་ཏུ་ཇིའུ་མི་རིགས་ཀྱི་དུས་ཆེན་དེ་མཇུག་བསྡོམས་བྱེད་ཉེར་ཡོད་པའི་སྐབས་འདི་ལ། ཉེ་ཆར་གཟའ་མཇུག་ཏུ་ཧ་མ་སི་ཀྱི་དྲག་པོའི་སྡེ་ཚན་གྱིས་བརྙན་འཕྲིན་ཞིག་ཕྱིར་བསྒྲགས་བྱས་པ་དེའི་ནང་ལ། ཁོང་ཚོས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་ཁེ་སི་གལ་དང་ཨོ་མ་རི་མི་རན་གཉིས་ཀྱི་བརྙན་པར་བཏོན་ནས། ཁོང་གི་ནང་མི་ཚོ་ལ་བརྡ་འཕྲིན་ཞིག་བཏང་ཡོད་པ་རེད། ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་པའི་རྐྱེན་གྱིས། དེའི་ཡ་ལན་དུ་ཨི་སི་རལ་གྱིས་གྷ་ཛའི་ནང་ལ་གནམ་ཐོག་དང་ས་ཐོག་གཉིས་ཀར་ཕར་རྒོལ་དྲག་པོ་བྱས་པའི་ནང་ལ། ད་བར་པེ་ལི་སི་ཐན་གྱི་མི་སེར་34000ལྷག་ཙམ་ཞིག་འཐབ་རོའི་རྐྱེན་ལམ་དུ་ཕྱིན་ཡོད་པ་རེད། དེའི་བར་ན་དམག་འཁྲུག་འདིའི་ནང་གི་ཕྱོགས་གཉིས་ཀའི་ཞི་བའི་མི་སེར་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས། ཕྱོགས་གཉིས་ཀྱི་བར་ལ་འཐབ་འཁྲུག་མཚམས་འཇོག་ཡོང་རྒྱུར། བཙན་ཁྲིད་བཀག་ཉར་གྱི་འོག་ལ་ཡོད་པའི་མི་སེར་ལྷག་འཕྲོ་རྣམས་གློད་གྲོལ་གཏོང་རྒྱུར། བར་ཞུགས་གྲོས་འགྲིག་བརྒྱུད་ནས་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུར་འབོད་སྐུལ་མུ་མཐུད་བྱེད་ཀྱི་ཡོད་པ་རེད། The first thing we ask ངའི་རེ་འདུན་དང་པོ་དེ་ནི་མེ་འཕེན་མཚམས་འཇོག་ཞིག་བྱེད་རྒྱུ་དེ་དང་། གཉིས་པ་དེ་ལ་གྷ་ཛའི་ནང་ལ་རོགས་རམ་གྱི་དགོས་མཁོ་ཤིན་ཏུ་ཆེ་བའི་པེ་ལི་སི་ཐན་གྱི་མི་མང་ཚང་མ་ལ་འགྲོ་བ་མིའི་ཁེ་ཕན་གྱི་རོགས་རམ་བྱ་རྒྱུ་དེ་རེད། འོན་ཀྱང་པེ་ལི་སི་ཐན་གྱི་སྲིད་འཛིན་མེག་མུད་ཨ་བྷཱས་ཀྱིས་མི་མང་རྣམས་གྷ་ཛའམ་ཡང་ན་ནུབ་མཚོ་ཁ་ནས་པེ་ལི་སི་ཐན་གྱི་ཕྱི་རོལ་གྱི་ས་ཁུལ་ཁག་གི་ནང་ལ་གནས་སྤོ་བྱ་རྒྱུར་པེ་ལི་སི་ཐན་པ་ཚོས་ནམ་ཡང་མོས་མཐུན་བྱེད་ཀྱི་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེའི་བར་ན་པེ་ལི་སི་ཐན་གྱི་གྲོང་ཁྱེར་ར་ཧྥའི་ནང་ལ་ཉེ་ཆར་གཟའ་མཇུག་ཏུ་ཨི་སི་རལ་གྱིས་གནམ་ཐོག་ནས་གཏོར་རྒོལ་བྱས་པའི་ནང་ལ་ཕྲུ་གུ་ལོ་ཆུང་བཞི་ཐེ་བའི་མི་དྲུག་སྲོག་སྐྱོན་བྱུང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་པ་ཡིན་ན། དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་གྲོང་ཁྱེར་ར་ཧྥའི་མི་འབོར་275,000ལྷག་ཙམ་ཡོད་པའི་ཚོད་རྩིས་བྱེད་ཀྱི་ཡོད་པ་དེ་ནས་ད་ཆ་མི་གྲངས་ས་ཡ་1་དང་400,000ལྷག་ཙམ་གྱི་བར་དུ་ཇེ་མང་དུ་ཕྱིན་ཡོད་པ་རེད། དེང་སྐབས་མི་མང་ངོ་རྒོལ་བ་རྣམས་ཀྱིས་པེ་ལི་སི་ཐན་གྱི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་དང་། ཨ་མི་རི་ཀས་ཨི་སི་རལ་ལ་རོགས་རམ་དེ་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། དེང་སྐབས་པེ་ལི་སི་ཐན་གྱི་མི་མང་ཚོ་ལ་འཛམ་གླིང་གི་ཐག་རིང་ས་ཁུལ་ཁག་གི་ནང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པའི་གསར་འགྱུར་གནས་ཚུལ་དེ་དག་རང་གི་གནས་ཡུལ་སྡོད་གནས་ཁ་བྲལ་ནས་ཉེན་གཡོལ་གྱི་སྡོད་གུར་གྲོང་ཁྱེར་ལྟ་བུ་འདི་དག་གི་ནང་ལ་གནས་སྡོད་བྱེད་བཞིན་པའི་གྷ་ཛའི་མི་མང་རྣམས་ཀྱིས་མཐོང་ཐོས་བྱུང་སྟེ་དགའ་ཚོར་ཆེན་པོས་རྩིག་ལྡེབས་སུ་ཐུགས་རྗེ་ཆེ་ཞུ་གི་ཡོད་པ་རེད། དེ་བཞིན་ཉེ་ཆར་ཨ་མི་རི་ཀའི་གཞུང་གིས་ཕྱི་རྒྱལ་རོགས་དངུལ་བཀའ་འཁྲོལ་གནང་བ་དེའི་འོག་ལ་གྷ་ཛའི་ནང་གི་མི་མང་རྣམས་ཀྱི་ཆེད་དུ་ཨ་སྒོར་ཐེར་འབུམ་9འི་དགེ་ཕན་རོགས་རམ་གནང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཉེ་ཆར་ཨི་ཇིབ་ཀྱི་སྐུ་ཚབ་ཚོགས་པ་ཞིག་གིས་ཞི་བདེའི་གྲོས་མཐུན་ཞིག་གི་ཆེད་དུ་བར་ཞུགས་གྲོས་མོལ་བྱེད་རྒྱུར་ཨི་སི་རལ་གྱི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། The Wall Street Journal གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། གལ་སྲིད་ཨི་ཇིབ་ཀྱིས་གྲོས་གཞི་བཏོན་པ་དེ་ལ་མོས་མཐུན་བྱུང་ཚེ། ཉུང་མཐར་ཡང་གཟའ་འཁོར་གསུམ་གྱི་རིང་ལ་མེ་འཕེན་མཚམས་འཇོག་ཞིག་དང་། ཨི་སི་རལ་གྱིས་གྲོང་ཁྱེར་ར་ཧྥའི་ནང་ལ་ས་ཐོག་དྲག་རྒོལ་བྱེད་འཆར་ཡོད་པ་དེ་བཀག་འགོག་བྱེད་རྒྱུར་འབད་བརྩོན་ཞིག་བྱེད་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།